ཨོ་ཁོ་པ་བདེ་ལེགས། ད་དེ་རིང་ངས་ངག་གི་དབང་ཕྱུག་གི་ཁ་སང་སྐད་ཆ་ཁ་ཤས་བཤད་དགོས་པ་ཅིག་ཡོད་ས་རེད། ཨ་ནི་དེ་ལ་ལན་གསལ་པོ་ཅིག་ཤོད་ཀྱི་ཡོད། ཁ་སང་ལོ་རྒྱུས་ཚོགས་པ་ཟེར་ཡ་ཅིག་གི་ནང་ལ་ཁོ་ཚོ་མང་པོ་ཅིག་རྩོད་པ་བྱེད་བསྡད་ཀྱི་འདུག་དེའི་སྐབས་ལ་ཀྱི་སྲོང་བཙན་སྒང་ལ་ཡི་གེ་ཡོད་རེད་དང་མ་རེད་ཟེར་ཡ་དེའི་སྐོར་ལ་མང་པོ་ཅིག་ལབ་ལ། ཨ་ནི་ངག་དབང་ཕྱུག་གི་ཅིག་ཁུངས་ལུང་མེད་པ་འདྲ་པོ་དེ་འདྲ་མང་པོ་ཁོ་རའི་གྲྭ་པ་གི་བསམ་བློ་ཅིག་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་པའི་བསམ་བློ་ཅིག་ཡོད་རེད་པ། དེ་མ་གཏོགས་ཡོད་མི་ཆོག་ཟེར་བསྡད་ཡ་དེ་མང་པོ་ཅིག་ལབ་བསྡད་ཀྱི་འདུག་ཚིག་ཁ་ཤས་ཅིག་ངས་ཉན་པ་ཡིན། དེ་བ་ཅིག་ན་ངས་ཡོད་རེད་ད། དེའི་གོང་ལ་སྲོང་བཙན་གོང་ལ་མ་གི་ད་ང་ཚོ་སྟག་རི་གཉན་གཟིགས་ཀྱི་སྐབས་ལ་ཨ་ནི་ལྷོ་བྲག་རྒྱལ་པོ་ལ་ཡི་གེ་གཏོང་ས་དེ་བོན་གྱི་སྒྲ་པ་གླིང་སྒྲ་ཟེར་གྱི་ཡིག་ཆ་ནང་ཡོད་པ་རེད། དེ་ཇི་མ་ཇི་བཞིན་གྱིས་ང་ཚོ་ཤིན་ཅང་གི་ས་འོག་ནས་ཐོན་འོང་པའི་བོད་ཀྱི་ཡི་གེ་ཤིང་བྱང་གི་སྟེང་ལ་འདུག་དེ་ཤིང་བྱང་དེ་ད་ལྟ་ང་ཚོ་པར་རྒྱག་ག་ས་ག་ལ་ལ་བེད་སྤྱོད་གཏོང་བསྡད་ཀྱི་ཡོད་རེད། འོ་དེ་ཅིག་ལབ་པ་ཡིན། སྐུ་བདེན་པོ་ཡིན་ན་སྐུ་ཞོག་ཟེར་གྱི་འདུག་ངས་ཡི་གེ་དེ་པར་ཅིག་རྒྱག་ལ་ཕར་གཏོང་པ་ཡིན། ཁོས་དེའི་ནང་ལ་ད་སྟག་རི་གཉན་གཟིགས་ཟེར་ལབ་མི་འདུག་ད་ཡི་གེ་དེ་མ་གི་ཡིག་ཆ་གཞན་དག་གི་ནང་ལ་བཤད་དགོས་པ་དེ་འདྲ་རེད། ཨ་ནི་ས་འོག་ནས་ཐོན་ཡོང་ཚེ་དུམ་བུ་དུམ་བུ་དུམ་བུ་ཞིག་ལ་ཡོང་བསྡད་པ་རེད་པ། ད་ལྟ་གལ་ཆེ་ཡ་ཧ་ལས་དགོས་ཡ་ཅིག་ལ་བོན་གྱི་ཡིག་ཚང་ནང་ལ་ཡོད་བསྡད་པ་དེ་དང་ས་འོག་ནས་ཐོན་པ་དེ་གཉིས་གཅིག་ཅིག་ཆགས་ཡོད་པ། ཁོ་དེ་ཚོ་ཧ་གོ་གི་ཡོད་མ་རེད། ཁོ་ར་གྲྭ་པ་གི་བསམ་བློ་དེ་མ་གཏོགས་ལ་དེ་ཞིབ་འཇུག་བྱེད་ཡ་དང་དེ་ཚོ་ཧ་གོ་གི་མ་རེད་པ། འདིའི་ནང་ལ་སྟག་རི་གཉན་གཟིགས་མི་འདུག་ཨ་ནི་ཁྱོད་ཀྱི་ཐོབ་ཐང་དཔང་ཡིག་ནང་ལ་ཁྱོད་ཨ་ཕ་གི་མིང་མི་འདུག་ཟེར་ལ་གཅིག་པ་རེད་པ། ཁོ་དེ་ཧ་གོ་གི་ཡོད་མ་རེད། བྱས་ཙང་ནི་ཁོ་རིང་པོ་ཅིག་བཤད་ག་ངས་དེ་ལ་མ་ཉན་མེད། ག་རེ་ཟེར་ན་ཁོ་དུས་རྒྱུན་དུ་ལ་ཁུངས་ལུང་མེད་བསྡད་པ་དེ་འདྲ་ཉག་གི་ཉོག་གི་བཤད་ནུས་གི་དེ་འདྲ་ཅིག་རེད། གྲྭ་པ་སྐད་ཆ་དེ་བྱས་ཙང་ངས་ཉན་མེད། ཁ་སང་མི་མང་པོ་ཅིག་གིས་ངག་གི་དབང་ཕྱུག་གིས་ཁྱོད་རང་ཉིད་སྐད་ག་པ་དེ་མང་དྲ་ཐོག་མང་པོ་གཏོང་བསྡད་ཀྱི་འདུག་དེ་ག་འདྲ་རེད། ཁོས་ཟེར་ན་ཁྱེད་རང་གི་ལོ་རྒྱུས་དཔེ་མ་རག་གི་ལྡེ་མིག་དང་བྱིས་པའི་དགའ་སྟོན་ཟེར་ཡ་དེ་ཚོ་ཚང་མ་དེ་ཏོག་ཙམ་བཤད་ག་པ་རེད། རྫུན་མ་རེད་ཟེར་ཅིག་ལབ་བསྡད་ཀྱི་འདུག་དེ་ལ་འདི་ས་སྐད་ཀྱི་དགེ་ས་རེད་ཟེར་ལབ་བསྡད་ཀྱི་འདུག་ཨ་ནི་ངས་ཡང་བསྐྱར་ཅིག་ཉན་པ་ཡིན་མ་གཏོགས་སྔོན་མ་ཉན་མེད། འདི་སྔོན་ནས་ཡང་བསྐྱར་ཉན་ན་ལ་ད་ཁོ་ཉོ་བཤད་ས་བཤད་རེད། ཡིན་ན་དེ་སྐད་ཀྱི་ག་རེ་ཟེར་ན་ཅིག་ཁོ་རང་ཞིབ་འཇུག་དང་འདི་འདྲ་གི་རིག་གཞུང་གི་སློབ་སྦྱོང་བྱེད་སྟངས་དེ་ཆ་ཚང་ཅིག་ཤེས་ཡོད་མ་རེད་པ། དེ་གི་རེད། ཨ་ནི་ངའི་དཔེ་ཆ་དེ་ཅན་ཡོད་ཀྱི་རེད། ཡིན་ན་ཡང་རྟོག་བཟོ་རེད་ཅིག་བྱས། ཨ་ནི་སྒྲུང་རེད་ཟེར་དེ་ཁོ་རང་ལ་ཡོན་ཏན་མེད་པའི་རྟགས་རེད། ལྟ་མ་ཤེས་པའི་རྟགས་རེད་མ་གཏོགས། ངའི་དཔེ་ཆ་དེ་ཨ་ནི་རྒྱ་གར་གྱི་དཔེ་སྐྲུན་ཁང་ལ་པར་བརྒྱབ་པ་རེད། འཛམ་བུ་གླིང་གི་རྒྱ་གར་གྱི་དཔེ་ཆ་པར་སྐྲུན་བྱེད་ཡ་དེ་གཅིག་པ་གཅིག་རྐྱང་རེད། ཀྲུང་གོ་ཁེར་གི་མ་རེད། ཡོ་རོབ་ལ་སུ་འདུག་གཅིག་པ་རེད། དཔེ་ཆ་པར་སྐྲུན་བཟོ་ཡ་དེ་ལ་ཁོ་རང་ཚོ་ཚད་ཀྱི་ཅིག་ཡོད་རེད། ཚད་དེ་དང་མ་སླེབས་ན་པར་རྒྱག་ཆོག་གི་མ་རེད། རྟོག་བཟོ་བཤད་སྒྲུང་བཤད་རྫུན་ལབ་དགོས་པ་ཡིན་ན་དེ་ཚོ་པར་རྒྱག་ཆོག་གི་ཡོད་མ་རེད་པ། ཁོས་དྲན་ན་ཇོ་མོ་རྒན་པ་འདྲ་པོ་ཨ་ནེ་རྒན་པ་འདྲ་པོ་དེ་ཚོ་གི་ཁ་སྐད་ནང་ལ་ཡི་གེ་བླ་མ་འདྲ་པོ་དེ་ཚོ་གི་གསུང་དགོས་པ། དེ་ཚོ་ཁོ་རང་ཚོ་གི་པར་རྒྱག་དགོས་པ་དེ་རྒྱག་སྟངས་ཤིག་པར་རྒྱག་དགོས་པ་རེད་དྲན་གི་འདུག་བ། མ་རེད། ད་ང་ཚོ་དེ་ཚོ་ཞིབ་འཇུག་གི་གྲུབ་འབྲས་འདྲ་པོ་དེ་བྱེད་དུས་ཚད་ལྡན་ཚུལ་མཐུན་གྱི་པར་རྒྱག་དགོས་པ་དེ་ལ་ངས་བྲིས་ཚར་དུས་དེ་ལ་ཨ་ནི་པར་རྒྱག་རྒྱུ་གི་ཚད་ཀྱི་སླེབས་འདུག་དང་མི་འདུག་ད་གོས་ཆེན་པར་ཡོད་རེད། གཙང་སྒྲིག་པར་ཡོད་རེད། དེ་ཚོ་གི་ལྟ། ཚད་དུ་སླེབས་ཡོད་ན་ཆོག་མཆན་གནང་། དེ་བྱས་ན་ཨ་ནི་དཔེ་སྐྲུན་ཁང་གི་པར་རྒྱག་གི་ཡོད་རེད། ཡང་ན་ཁོས་སྐད་ཆ་མ་གཞི་བཤད་དེ་དེ་ཡན་དེ་པ་སྐད་ཆ་མ་རེད། གྲོང་གསེབ་པ་མི་འཆམ་ཁ་ཤས་ཀྱི་གཏམ་འཆམ་ལ་དེ་ཅི་དེ་སྐད་ཆ་དེ་རེད་ཟེར་དེ་ཡིན། འོ་དེ་ཁོ་རའི་ཡོན་ཏན་མེད་པའི་རྟགས་མཚན་ཅིག་རེད། འོ་གཉིས་ནང་ལ་ངས་འདི་ལ་ལས་གྲྭ་པ་གི་སྐད་ཆ་ཟེར། གྲྭ་པ་ཚང་མ་ཡག་པོ་མ་རེད་ཟེར་གི་མེད། ད་གྲྭ་པ་ཡོན་ཏན་གྱི་དཔེ་ཡག་པོ་འདུག་དཔེར་ན་དགེ་བཤེས་སློབ་མ་ཚར་བཅད་ཟེར་ཡག་འདྲ་པོ་དང་བེ་རི་དགེ་བཤེས་ཟེར་ཡག་འདྲ་པོ་དེ་ཚོ་འདྲ་པོ་བྱས་ན་སྐད་ཆ་བཤད་ཡག་འདུག་དངོས་གནས་དྲང་གནས་ཀྱི་དེ་ཚོ་ཚན་རིག་ཞིབ་འཇུག་གི་ལས་ཀྱི་འགྲོ་སྟངས། རིག་གཞུང་ཞིབ་འཇུག་གི་སྐད་ཆ་ཆ་ཚང་གི་ཁོ་ཚོ་ཧ་གོ་གི་འདུག་བ། དེང་རབས་ཀྱི་བསམ་བློ་གཏོང་སྟངས་དེ་ཚོ་ཚང་མ་ཆ་ཚང་ཧ་གོ་གི་འདུག་དཔེ་ཡག་པོ་འདུག་བེ་རི་དགེ་བཤེས་དང་སློབ་མ་ཚར་བཅད་ཚོ་གི་སྐད་ཆ་ལབ་འོང་ཚུལ་དེ་ཚོ་ངས་ཆ་ཚང་ཉན་གི་ཡོད་ལ། ང་རང་ལ་དཔེ་ཕན་ཐོགས་གི་འདུག་སློབ་སྦྱོང་ཡང་བཟོ་ཡ་འདུག་ད་ལྟ་ང་ཚོ་འདི་ག་རེ་ཟེར་རེད་འདི། ངག་གི་དབང་ཕྱུག་གི་སྐད་ཆ་དེ་ཚོ་ངས་ད་ལྟ་ཟེར་ཡ་དེ་གྲོང་གསེབ་པ་དེ་ཚོ་གི་གཏམ་འཆམ་འདྲ་པོ་གཅིག་པ་རེད། གྲྭ་པ་བྱས་དེའི་ནང་ལ་ཨ་ནི་རིང་ལམ་འདྲ་པོ་གཅིག་འདུག་དེ་ཚོ་ཏོག་ཙམ་མ་གཏོགས་ག་གེ་མ་ཤེས་པའི་སྐད་ཆ་རེད་འདུག་ཨ་ནི་དངོས་གནས་བཤད་ན་ཁོ་རང་གྲྭ་པ་ཡིན་ན་བློ་ལྡོག་ནང་བཞིན་འདྲ་པོ། ཨ་ནི་རྒྱལ་སྲས་ལག་ལེན་འདྲ་པོ་ལམ་རིམ་འདྲ་པོ་དེ་ཚོ་ཅིག་བཤད་བསྡད་བསྡད་ན་ཡག་པོ་ཡོད་རེད། ཤེས་པ་ཤེས་ཟེར་ཡ་གི་དེ་མཁས་པ་ཡིན་གྱི་རེད། ད་ལོ་རྒྱུས་བཤད་ས་ལ་བཤད་ཤེས་ཤེས་ཀྱི་མེད་ཀྱི་འདུག་མ་ཤེས་ན་ལོ་རྒྱུས་བཤད་རྒྱུ་གི་ཐོབ་ཐང་ཡོད་མ་རེད་དེ། ཐང་ཆེན་གྱིན་པ་འཕྲད་ཨ་ནི་མི་ཐམས་ཅད་ཀྱི་ནང་པ་ལ་སྨྱོ་བཤད་ཟེར་མཁན་ད་ལོག་ཅིག་ཚོགས་པ་ཅིག་གི་ནང་སླེབས་ཚར་དུས། ངག་གི་དབང་ཕྱུག་བཙལ་ཚར་ན་ད་ང་ཚོ་ཚོགས་པ་ཅིག་གི་ནང་ལ་དུག་སྦྲང་འབུ་ཡི་བ་དབྱིན་ཇི་གི་ཟེར་ན་མི་སི་ཁེ་ཏི་ཟེར་དེ་ལས་ལ་དུ་ཅི་པ་རེད། འོ་དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། དེ་རེད། ཨ་ནི་དཔེར་ན་བེ་རི་དགེ་བཤེས་དང་ཁོ་ཚོ་གི་འདྲ་པོ་བྱས་ན་བསམ་བློ་གཏོང་ན་མི་རིགས་ཀྱི་ཁེ་ཕན་དེ་གལ་ཆེན་པོ་ཡིན་པ་ཨང་དང་པོ་དགོས་ཡ་དེ་ཧ་གོ་གི་འདུག་བ། ངག་གི་དབང་ཕྱུག་གི་ཆོས་ལུགས་ཀྱི་ཁེ་ཕན་དེ་མི་རིགས་ཀྱི་ཁེ་ཕན་ཡ་ཆེ་ཙམ་ཅིག་ཆོས་ལུགས་མ་གཏོགས་ག་གེ་མི་དགོས་ཟེར་ཡ་གི་དེ་བསམ་བློ་དེ་རེད། འདི་ང་ཚོ་བོད་སྤྱི་ལ་ཞེན་ཆགས་ཀྱི་ཡོད་རེད། ཚང་མས་གཟབ་གཟབ་བྱེད་དགོས་ཡ་ཅིག་ལ་དེ་དེ་སྔའི་ཕ་རྒྱལ་ལ་བླ་མ་དེ་ཚོ་གི་མགོ་སྐོར་གཏོང་ལབ་བསྡད་པ་དེ་མི་མང་པོ་ཅིག་སེམས་ནང་དེ་ཆགས་ཚར་བ་རེད། བོད་ཀྱི་རིག་གནས་དེ་ཆོས་རེད། ད་ཆོས་མ་གཏོགས་བོད་ལ་ག་གེ་ཡོད་མ་རེད་པ་ཟེར་ཏེ་ནོར་འཁྲུལ་དཔེ་མ་སྲིད་པ་ཚབས་ཆེན་རེད། འཛམ་བུ་གླིང་གི་སྟེང་ལ་མི་རིགས་གཅིག་ལ་ཆོས་མ་གཏོགས་རིག་གནས་ག་གེ་མེད་མཁན་སུ་གཅིག་ཡོད་མ་རེད། རིག་གནས་ཟེར་ཡ་དེ་ཧ་ཅང་གི་སྣེ་མང་ཕུན་སུམ་ཚོགས་པ་རེད། ཆོས་ལུགས་ག་ས་ག་ལ་ཡོད་པ་རེད། བོད་གཅིག་པ་རེད། དཔེར་ན་ཡོ་རོབ་འདྲ་པོ་ཅིག་བལྟས་དུས་ཡོ་རོབ་ཀྱི་རིག་གནས་ནང་ལ་ཡོ་རོབ་ཀྱི་རིག་གནས་དེ་བརྒྱ་ཆ་90་གི་ཆོས་ཀྱི་རིག་གནས་རེད་ཟེར་དུས་སུ་གཅིག་ཡིད་འགྲོ་གི་མ་རེད། མི་རིགས་གཅིག་གི་རིག་གནས་ཀྱི་ནང་ལ་ཆོས་ལུགས་ཀྱི་རིག་གནས་དེ་བརྒྱ་ཆ་10་15་དེ་ལས་ཡར་འགྲོ་གི་མ་རེད། དེ་མིན་གཞན་དག་དེ་ཨ་ནི་ཚན་རིག་གི་རིག་གནས་ཡོད་པ་རེད། དམངས་སྲོལ་གྱི་རིག་གནས་ཡོད་པ་རེད། ཨ་ནི་སོ་སོ་གི་དཔེར་ན་གསོ་བ་རིག་པ་རྩིས་རིག་པ་རྩོམ་རིག་འདྲ་མི་འདྲ་ཡོད་རེད་བ། འོ་དེ་ཚོ་ད་ཆོས་མ་རེད་བ། ང་ཚོ་བོད་ཀྱི་བསམ་བློ་ནང་དེ་ཚང་མ་ཆོས་རེད་དྲན་གྱི་དེ་ནོར་འཁྲུལ་ཚབས་ཆེན་གྱི་མི་མགོ་སྐོར་ཚེ་ཀླད་པ་ནང་ལ་དུག་མང་པོ་ཅིག་བླུགས་ཚར་བ་རེད། བོད་ལ་དེ་དང་གཅིག་པ་རེད། ད་ཆོས་ལུགས་མ་གཏོགས་མེད་ཟེར་ལ་དྲིལ་བསྒྲགས་སོགས་ལས་དོན་གྱི་དེ་ཁ་ཤས་རེད། ཐ་ལི་བན་རེད། བོད་རེད། མ་གཏོགས་གཞན་དག་གི་ནང་ལ་ན་སྔ་མོ་ཡོད་རེད། ཡོ་རོབ་ལ་དུས་རབས་10་དང་18་པ་གི་ནང་ལ་ཆོས་སྲིད་ཟུང་འབྲེལ་གྱི་དཔེ་སྡུག་ཅག་བྱུང་བ་རེད། དེ་མེད་པ་ཆགས་ཚར་བ་རེད། འོ། བྱས་ཙང་ཨ་ནི་ངག་གི་དབང་ཕྱུག་གི་བསམ་བློ་ནང་ལ་ད་ཆོས་མ་གཏོགས་མེད་བསམ་ཡ་དེ་དེ་སྐད་ཆ་བཤད་ལ་དེ་ངའི་གི་ལོ་རྒྱུས་ནང་ལ་ངའི་བོད་ཀྱི་ལོ་རྒྱུས་དེ་བཀའ་པ་ཆགས་ནས་ད་བར་ལ་ཁ་གསལ་གཏིང་གསལ་གྱིས་བཤད་འོང་དུས་ཁོ་དེ་མ་དགའ་བ་ཆགས། ཁོ་རང་ཚང་གི་བསམ་བློ་གཏོང་སྟངས་དེ་གཅིག་པ་མ་ཆགས་པ་རེད་བ། བོད་ཀྱི་ལོ་རྒྱུས་དེ་ཁོ་ཚོ་བོད་སྔོན་མ་ག་རེ་བཤད་ཡོད་རེད་ཟེར་ཆོས་ལུགས་པ་དེ་ཚོ་གི་ལོ་རྒྱུས་ཚང་མ་དེ་མེད་པ་བྱས། ཨ་ནི་མགོ་ལེ་མེ་ཤཱཀྱ་ཐུབ་པ་ཞེས་སྲོང་བཙན་སྒམ་པོ་ཞེས་ཁྲི་རལ་པ་ཞེས་དེ་མ་གཏོགས་ལ་བཤད་ཀྱི་ཡོད་མ་རེད། ཡིག་ཆ་ཡང་མེད་པ་བཟོ་ཚར། བོད་ཀྱི་བོད་མེད་པ་བྱེད་མཁན་དང་བོད་ཀྱི་ལོ་རྒྱུས་མེད་པ་བྱེད་མཁན་ཚང་མ་ཆོས་སྲིད་ཟུང་འབྲེལ་གྱི་བཙུགས་དགོས་པའི་གི་གཞུང་དེ་དུ་ད་བླ་མ་གྲྭ་པ་དེ་ཚོ་གི་ཁག་ཅིག་གིས་བཟོས་དགོས་པ་རེད། ད་ལྟ་ཡང་དཔེར་ན་ངག་གི་དབང་ཕྱུག་གི་བསམ་བློ་འདྲ་ཡིན་མཁན་དེ་ཚོ་གི་དེ་བཟོས་དགོས་ཡོད་རེད། དཔེར་ན་ངས་ད་ལྟ་སྲོང་བཙན་སྒམ་པོ་ནས་གླང་དར་མ་བར་ལོ་212་ཀྱི་རིང་ལ་བོད་ཟེར་ཡ་དེ་ག་འདྲ་སྟོབས་ཆེན་པོ་ཅིག་བྱུང་བ་ཟེར་ངས་རེ་མིག་ཅིག་བཟོས་ཡ། བོད་ཡིག་ནང་ལ་རྩ་བ་ནས་མིན་པ་ཅིག་ཁོ་ཚོས་ནང་ཆོས་དེ་བོད་ལ་དེ་རྩ་དུས་མེད་ལ་བཟོ་ཚར་བ་རེད། བོན་པོ་རེད་པ། དེ་གི་བོན་པོ་གི་ཞལ་ལྕེ་དེ་མེད་པ་བཟོ་བའི་ཆེད་དུ། ད་ལྟ་དེ་ཡག་ཤོས་ཅིག་ལ་རྒྱ་ཡིག་ནང་ལྷག་བསྡད་ཡོད་རེད། རྒྱ་ཡིག་གི་གཉིས་པ་ཐང་རྒྱལ་རབས་སྐབས་ཀྱི་དུས་སུ། དེ་དུས་དཔེར་ན་སྐབས་དེ་དུས་ཀྱི་བོད་དེ་གི་ཕི་རྒྱ་གར་ལ་དམག་རྒྱག་ཐང་ལ་དམག་རྒྱག་ཤིན་ཅང་ལ། ཤིན་ཅང་ལུང་པ་དེ་ལོ་བརྒྱ་རོ་གཅིག་ལ་བོད་ཀྱི་དབང་བསྒྱུར་བྱས་འདུག་བ། འོ་དེ་བྱས་ནས་དེ་ཚོ་ཆ་ཚང་ཡོད་རེད། ངས་རེ་མིག་ཟེར་གི་ཡོད། ཁྱེད་རྣམ་པ་ལྟ་རོགས་གྱིས། དེ་བྱས་ནས་དེ་ནས་ད་ནང་ཆོས་དེ་དར་ཡོང་དུས་བོན་དང་ནང་པ་ཟེར་གཅིག་ཐུག་དེ་ཐོན་ཡོང་དུས་ལྷ་ལུང་དཔལ་གྱི་རྡོ་རྗེ་གིས་ཆོས་སྒྲུབ་རྒྱུ་དེ་ཕར་བཞག་གླང་དར་མ་གིས་ཁོ་རང་ཚང་ལ་ཅིག་ཡག་པོ་མི་བྱེད་དུ་བསད་ཅིག་དེ་དུ་བསད། རྒྱལ་པོ་བསད་ཚར་རེད། བྲོས་སོང་ཚར་རེད། བོད་འཐོར་ཚར་རེད། 841་གི་ལོ་ལ་བོད་ཀྱི་རྒྱལ་པོ་བསད་ཚར་དུས་ད་རུང་ལོ་10་ཙམ་ཅིག་ལ་ཏུན་ཧོང་དང་དེ་ཚོ་ལུང་པ་ལ་བོད་དམག་གིས་ད་རུང་བཟུང་ལ་བསྡད་བསྡད་འདུག་བ། བོད་ལ་རྒྱལ་པོ་མེད་པ་ཆགས་ཚར་དུས་ལུང་པ་གཞན་དག་ལ་བོད་དམག་གིས་ད་རུང་རྗེས་མ་བཟུང་ཐུབ་ཀྱི་མ་རེད། འཐོར་འགྲོ་གི་རེད་པ། འོ་དེ་གཏོར་དགོས་མཁན་དེ་དེ་ལྟ་བུ་གི་སྟོབས་ཆེན་པོ། ད་ལྟ་ས་གི་ས་ཆེན་འདྲ་པོ་ཅིག་གི་ནང་ཀི་ལོ་མི་ཊར་ས་ཡ་5་ཙམ་གྱི་དབང་བསྒྱུར་བྱེད་དགོས་པ་དེ་མེད་པ་བཟོ་དུས་ཀྱི་ད་དེ་ཁོ་ཚོ་རེད། མགོ་རིལ་རིལ་དེ་ཚོ། དེ་ཚར་ནས་ཨ་ནི་བོད་སིལ་བུ་འཐོར་ནས་ད་ག་གེ་མེད་པ་བྱས། ངས་ན་ནིང་ནས་ལབ་དགོས་ཡས། ནང་འཛིང་རྐྱང་རྐྱང་དགོས་ལ་མ་གཏོགས་ཁ་ཕྱི་སྐོར་ལ་ཕྱི་གཅིག་ལ་སྡོད་མི་ཕོད་མཁན་དེ་ཚོ་མགོ་རིལ་རིལ་དེ་ཚོ་གིས་ད་ང་ཚོ་དབང་བསྒྱུར་བྱས། ཨ་ནི་མི་མང་ལ་དཔེ་འདྲ་པོ་བྱས་ན་མི་མང་ལ་ཕན་ས་གི་སློབ་གྲྭ་ཅིག་ཡོད་མ་རེད། སྨན་ཁང་ཅིག་ཡོད་མ་རེད། ཨ་ནི་དམག་མི་དང་རྐང་ཅིག་ཡོད་མ་རེད་པ། ད་སྐུ་ཕྲེང་13་པ་སྐབས་ཅིག་བཟོས་པ་རེད་མ་གཏོགས་ལ། འོ་དེ་འདྲ་ཞིག་བཟོ་མཁན་དེ་ཁོ་ཚོ་བྱེད་དུས་ད་རུང་ལ་ཡང་ཆོས་མ་གཏོགས་ག་གེ་མེད་ཟེར་ལ་དྲིལ་བསྒྲགས་བཟོ་འདུག་མཁན་དེ་ངག་གི་དབང་ཕྱུག་གི་བསམ་བློ་དེ་རེད། ང་ཚོ་ལོ་གཞོན་སྐྱེས་ཚོ་དེ་བསམ་བློ་ཡག་པོ་ཞིག་གཏོང་། ཁོ་འདྲ་པོ་གི་ཆོས་ལུགས་པ་དེ་ཚོ་གི་སྐད་ལ་མ་ཉན་མ་གཏོགས། བོད་ད་རུང་ལ་མགོ་ལ་ཀླད་པ་མེད་མཁན། གདོང་ལ་མིག་མེད་མཁན། རྐང་པ་ལ་རུས་སྐལ་མེད་མཁན་སྔོན་མ་བ་བཟོ་མཁན་ཁོ་རང་ཚོ་རེད། ད་ལྟ་ཡང་བཟོ་ས་རེད། ཨ་ནི་ང་ཚོ་བོད་རིགས་གཞོན་གཞོན་མཐུན་དེ་ཚོ་གི་བསམ་བློ་ཅིག་གཏོང་། འཛམ་བུ་གླིང་མི་རིགས་གཞན་དག་དེ་ཚོ་གི་ཆོས་ལ་ག་ཚད་བཟོ་མཁན། ཆོས་ཟེར་ཡ་དེ་རིག་གནས་རེད། རིག་གནས་ག་རེ་ཟེར་ན་ཟ་མ་གི་གདོང་ལ་ཚྭ་དང་སུར་པན་འདྲ་པོ་དེ་རེད། ཚྭ་དང་སུར་པན་དེ་ཡོད་ན་ཞིམ་པོ་ཡོད་རེད། མེད་ན་འགྲིག་གི་ཡོད་རེད། ཤ་དང་མར་ཟེར་ཡ། རྩམ་པ་ཟེར་ཡ། གྲོ་ཟེར་ཡ། འབྲས་ཟེར་ཡ་དེ་ཚོ་མེད་ན་ཡོང་གི་མ་རེད་བ། འོ་དེ་ནང་བཞིན་གྱི་ད་ཁོ་ཚོ་གི་ག་རེ་ཟེར་ན་ཚྭ་དང་སུར་པན་མ་གཏོགས་མི་དགོས་ཟེར་གི་ཡོད་རེད། དེ་འདྲ་པོ་ཅིག་གི་འཚོ་བ་སྐྱེལ་ཐུབ་ས་རེད་དམ་མ་རེད་ཅིག་སྟེ། ཨ་ནི་ཆེས་གཙོ་བོ་བྱེད་མཁན་དེ་དེ་ཐ་ལི་པན་རེད། ཁ་ཤས་རེད། དཔེར་ན་ད་ལྟ་དབྱི་ལང་རྙོག་དྲ་བྱུང་ཟེར་དེ་ཆོས་ཀྱི་རེད་བ། ཆོས་པ་འདི་ཚོ་གི་དབང་སྒྱུར་བྱས་ན་མི་རིགས་མགོ་གནམ་ལ་བཀྱག་བཅུག་གི་ཡོད་པ་མ་རེད། དབྱི་ལང་དེ་སྔོན་མ་དཔེ་ཡག་པོ་རེད་འདུག་བ། དེ་རྗེས་མ་ཡང་ཆོས་ལུགས་པ་གི་དབང་སྒྱུར་བྱས་ལ་བསྡད་བཅུག་མ་རེད། ད་ལྟ་ཡང་ང་ཚོ་འདི་གུང་ཁྲན་ཏང་གི་དོ་དམ་བཟོ་སྟངས་དེ་ཡག་ཆེ་རེད་མ་གཏོགས་བོད་ནང་ལ་100%ཐམ་པ་རྒན་པ་ཚོ་ད་ལྟ་ཡར་ལོངས་འོང་གི་འདུག་བ། རྒན་པ་དངོས་གནས་བྱས་ན་མི་མང་རང་གིས་བཟོས་པ་རེད་དེ། ད་ཁོ་ཚོ་གི་བདག་པོ་རྒྱག་ལ་ཡང་བླ་མ་གྲྭ་པ་ཁ་ཤས་ཀྱིས་ཁྲེན་གོ་དྲིན་ལ་གོ་ཨ་ནི་རོ་དུར་ཁྲོད་ནང་ལ་སྐྱེལ་མི་བཅུག་པ་དེ་འདྲ་བཟོ་ཡོང་གི་འདུག་བ། གཅིག་པ་གཅིག་རྐྱང་རེད། དངོས་གནས་ཁ་ཞེ་གཉིས་མེད་ཀྱི་ཡིན། གུང་ཁྲན་ཏང་གི་དོ་དམ་ཡག་པོ་ཅིག་མ་བྱས་པ་ཡིན་ན་ཐ་ལི་པན་དང་ང་ཚོ་གཅིག་པ་བཟོ་ས་རེད་ཟེར་ཡ་དེ་ཡིན། འོ་དེ་ལྟ་བུ་ངག་གི་དབང་ཕྱུག་གི་བསམ་བློ་བོ་དེ་དང་གཅིག་པ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། ཡང་ད་དེ་རིང་ངས་རྒན་ཁྲི་ཏི་བུ་ཚོ་ལ་སྐད་ཅིག་གོ་ཡ། ཁོ་ཧམ་པ་བཤད། ཧམ་པ་ཅེ་ཅང་བཤད་ནས་ག་ཡིན་ན་སྐྲག་ནས་སྐད་ཆ་དེ་ཚོ་མི་མང་པོ་ཞིག་གིས་དེ་ཅིག་ལས་ཅིག་རྒྱག་རོགས་ཅིག་ཟེར་བསྡད་ཀྱི་འདུག་ཨ། རྒྱག་དགོས་ས་རེད་མ་གཏོགས་ཁོས་གི་བདེན་པ་དེ་རྫུན་མ་རྫུན་མ་དེ་བདེན་པ་བཟོ་ཡོང་འདུག་ཨ། དེ་ཚ་ད་ཁོས་གི་ག་ལ་རེད་ཟེར་ན། སྲོང་བཙན་སྔོན་ལ་ད་ང་ཚོ་ལོ་རྒྱུས་ལས་ལ་བགྲོ་གླེང་བཟོ་དེ་སྐབས་ལ་ད་ཁོ་དེ་དྲང་པོ་བཟོ་འཁྲབ་ནས་དེ་པར་བ་དེ་ལ་མི་གཞི་མང་པས་བཟོ་དེ་རེད་མ་གཏོགས་ཁོ་བགྲོ་གླེང་བཟོ་བའི་ནུས་པ་ཡོད་མ་རེད། བགྲོ་གླེང་བཟོ་བའི་ནུས་པ་ཡོད་ན་ང་ཚོ་ལོ་རྒྱུས་ལས་ལ་བགྲོ་གླེང་དཔེ་ཆུ་ཚོད་རེ་ས་ཕ་སི་བཤད་བཟོ་བར་ད། དེ་ནས་བཤད་པའི་སྐར་མ་5་ཁོ་རང་བཤད་ཐུབ་མ་རེད། ད་ཡིན་ན་ཁྱེད་ཀྱིས་རྫུན་མ་ག་རེ་བཤད་ཟེར་ན་སྲོང་བཙན་སྔོན་ལ་ཡི་གེ་ཡོད་རེད་ཟེར། ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ལི་ཡུལ་ཁྲོ་ཤི་གི་དུས་ལ་གནམ་རི་སྲོང་བཙན་སྐབས་ལ་ལྷོ་བྲག་རྒྱལ་པོ་ལ་སྣམ་བུ་ལ་ཡི་གེ་བཏགས་ནས་བསྐུར་ཟེར་ཡོད་རེད་ཟེར། ང་ཁོ་བོ་ཤུ་གུ་ལོ་རྒྱུས་ཤེས་གི་མ་རེད་ཟེར། སྒྲོལ་པ་ལི་སྒྲོག་ཁོ་རང་ལྟ་མྱོང་མ་སྒྲོལ་པ་ལི་སྒྲོག་ནང་ད་ག་རང་ཡོད་རེད་ཟེར་ལ། རྫུན་མ་རྫུན་མ་ཞིག་བཤད་འདུག་ད་དེ་ཁྱོད་རང་ཁྲོམ་པའི་སྐད་ཆ་རེད། སྒྲོལ་པ་ལི་སྒྲོག་ཟེར་མཁན་དེ་དུས་རབས་12་མན་ཆད་བྲིས་བཞག་ཞིག་རེད། ཡིན་ན་དེ་ནི་ཡོད་མ་རེད་ད། གལ་སྲིད་ཡོད་པའི་དབང་དུ་བཏང་ན་དེ་ལ་ཡིད་ཆེས་བྱེད་ཡ་གལ་ཡོད་མ་རེད། ཨ་ཡ། ད་ག་རེ་ཟེར་ན། ལི་ཡུལ་གྱི་ཁྲོ་ཤི་ཟེར་མཁན་དེ་ལི་ཡུལ་རང་ལ་མ་རེད། ལི་ཡུལ་དང་ང་ཚོ་མཚོ་སྔོན་མ་གཉིས་ཀྱི་དེ་བར་དེ་ལ་རེད་ད། གྲི་གུ་གི་ས་ཆ་ཟེར་ན་རེད། སྔ་མ་དེ་ལ་སྔ་མ་དུས་རབས་8་པ་དང་9་པ་ལ་བོད་ཀྱི་དམག་སྡེ་ཆེན་པོ་དེ་རེད། ཐོག་ལྕགས་ཁྲི་ལྡེ་གཙུག་ཟེར་ནས་གཅིག་དེ་རེད་དེ་འདུག་ད་དེ་ལ་ཕྱི་རྒྱལ་གྱི་དེ་ནས་ཉམས་ཞིབ་བཟོ་རེད་དེ་མུ་རེ་ཟེར་དེ་མུ་རེ། མུ་རེ་ཟེར་ས་དེའི་ས་ཆ་དེ་ལ་དེ་ནས་ཁྲོ་ཤི་ཕལ་ཆེར་700་ཡིན་ན་གཅིག་རག་རེད། དེའི་ནང་ལོགས་ལ་ད་ལྟ་དེ་ཡོད་རེད། ད་དེ་ཁྱོད་རང་མ་རག་པའི་སྔ་ནས་ང་ལ་རག་ཚར་སྔ་མ་ནས། འདིར་འདི་རེད། ད་ངས་ཅིག་ཀློག་ཨ། ངས་ཕྱི་ཐོག་ཀློག་ནས་ཁྱོད་ཚོ་གཟིགས་ཨ། ཇོ་ཇོ་མདོ་མ་ལ་ཟེར། སོ་བ། སོ་ཆེ། ག་ཟེར་སོ་ཆེ། འོ་དེ་སོ་ཅི་སོ་བ་ལ་ཟེར། ཇོ་ཇོ་གལ་ཏེ་རྒྱ་ལ་བཞུགས་ན། སྣམ་བུ་ལ་ཡི་གེ་ཐོགས་ཏེ། ལྷས་ལ་ཡི་གེ་ཐོགས་ཏེ་ཟེར། ལྷས་ལ་སུ་ལ་གཏད་པ་ལ་ལྷོ་བྲག་གི་བདེ་ལྷུན། ལྷོ་བྲག་གི་བདེ་ལྷུན་ལ་ཕུལ་ཟེར། ད་དེ་རེད། ད་དེ་ནི་གནམ་རི་སྲོང་བཙན་འདུག་བས། ལྷོ་བྲག་རྒྱལ་པོ་ཟེར་འདུག་བས། ད་ལྷོ་བྲག་ཟེར་ཟེར། ད་ལྷོ་བྲག་ལ་བསྐུར་ཟེར་ཟེར་ལྷོ་བྲག་རྒྱལ་པོ་ཡིན་པ་ཞིག་བཞག་ཟེར་ཁོ་པས་སྒྲོ་བཏགས་ནས། དེ་ལ་སྒྲོ་བཏགས་ཟེར་ལོ་རྒྱུས་སྨྲ་བའི་གི་ཆོག་གི་བ་རེད། ད་ལོ་རྒྱུས་སྨྲ་བའི་གི་དཔེ་ཉེས་པ་ཆེ་ཤོས་རེད། མེད་གཞི་དེ་ཡོད་པ་བཟོ། ཡོད་གཞི་དེ་མེད་པ་བཟོ། ཏུན་ཧོང་ཡིག་ཆ་ནང་ལོགས་ལ་ཡི་གེ་གཉིས་པ་དེ་འགྲེལ་ལོག་མ་ཆོག་པ། དེ་ནང་ག་རེ་ཟེར། ཏུན་ཧོང་ཡིག་ཆ་ནང་ལོགས་ལ། སྔར་བོད་ལ་ཡི་གེ་མེད་པ་ལ་ཟེར། བཙན་པོ་འདིའི་སྐབས་སུ་ཡི་གེ་ཞུས་ནས་བཀའ་ཁྲིམས་ཆེན་པོ་དང་ཟེར། ད་དེ་ནི་མེད་པའི་ལེགས་པའི་ཞྭ་དཀར་དང་དེ་ཉེས་པའི་ཆད་པ་དང་། ཨ་ནི་དཔེ་ཐོག་ཆེ་ཤོས་དང་དེ་ལ་སོགས་པ་ཚང་མ་ཆོས་ཀྱི་གཞུང་བཟང་པོ་ལ་སོགས་པ་ཀུན་རྒྱལ་པོ་འདིའི་དུས་སུ་ཞུས་ངོ་ཟེར། བཙན་པོ་འདིའི་དུས་སུ་ཞུས་ངོ་ཟེར། ད་དེ་ཞུ་ཡི་ཙང་མི་མང་དེ་ཚོ་གི་རྒྱལ་པོ་ལ་བཀའ་དྲིན་གསོ་བའི་ཆེད་ལ་རྒྱལ་པོ་ལ་སྲོང་བཙན་སྒམ་པོ་ཟེར་ནས། འོ་དེ་ནས་བཏགས་རེད་ཟེར་ནས་སོ་སོས་བཏགས་མི་འདུག་མི་མང་གིས་བཏགས་འདུག་བ། འོ་དེ་ནས་ལབ་རེད་ད། ད་ཁྱོད་འདྲ་བོ་དེ་ནས་རག་ཞུ་རེད་དོ། ད་ང་ཚོ་ཕལ་ཆེར་བཙོན་ཁང་ནང་འགྲོ་གི་ཡོད་ས་རེད་བ། ཏུན་ཧོང་ཡིག་ཆ་དེ་འདི་ནས་གསལ་གསལ་ཐིག་ཐིག་འདི་ནས་ཡོད་རེད། ད་དེ་ཁོ་འདི་ནས་བཟོ་མ་ཤེས་ཟེར་ནས། དེ་བཟོ་དེ་ཀ་སྐད་ཆ་དེ་དུས་དེ་ཡིན་ད། ད་ཆོག་ཟེར་ནས་ང་ཀོ་ཤུ་ཁ་སང་མི་རིགས་ལ་ཞེན་ཁོག་མེད་འདུག་འདུག་བཟོ་ནས། མི་རིགས་ཞེན་ཁོག་སུ་ཡས་མེད་ཧ་གོ་གི་རེད། ཨ་ཡ། ད་ཆོག་པའི་བླ་མ་རྒན་པ་དང་གྲྭ་བ་བླ་མ་རྐྱང་རྐྱང་ལ་རིག་གནས་གསར་བརྗེ་ཆེན་པོ་ཚར་བ་ནང་བཞིན་བསྡད་བསྡད་ཡོད་པ། ངོ་མ་ཧུ་ཚེ་པ་ཡོད་དེ་དེ་ག་རང་རེད་དེ་འདུག་རིག་གནས་གསར་བརྗེ་ཆེན་པོ་སྐབས་ལ་དེ་བླ་མ་ཐ་ཚད་བཟོ་དེ་ངས་དེ་ནས། དགེ་ཕྲུག་གི་རྒན་ཐ་ཚད་བཟོ་དེ་ངས་དེ་ནས་མི་ཐག་ཆོད་དེ་ནས་ད་དེ་འདྲ་ཡིན་རེད་དེ་འདུག་དེ་གཅིག་རེད། གཉིས་ན་ཁྱོད་རང་ཚོ་བཤད་པའི་ཐོབ་ཐང་ཡོད་མ་རེད། ང་ཚོ་འདྲ་བོ་དེ་ནས་བཤད་གི་རེད་ཟེར། ཁྱོད་རང་ཚོ་བཤད་ཀྱི་ནི་རྫུན་མ་ཅུག་ཅུག་བཤད་གི་འདུག་མེད་པ་དེ་ཡོད་པ་བཟོ། ཡོད་པ་དེ་མེད་པ་བཟོ། ཁྱོད་རང་གི་པད་མ་ར་གི་ལྡེ་མིག་དེ་ཞེ་པོ་ཅིག་ཀྲུང་གོ་རྒྱལ་ཁབ་ཏུ་ཕལ་ཆེར་དེ་ཚད་ལྡན་རེད་མེད་ན་པར་ཆོག་མ་རེད་ཟེར། ཁྱོད་རང་འདྲ་བོ་དེ་འདྲ་ཅིག་གི་ཨང་ཀི་སྤྲད་ཡིན་ས་རེད། ང་ན་ཡིན་ན་ཨང་ཀི་སྤྲད་མ་རེད། ད་ཁྱོད་དེ་ལྷ་སྒྲུང་ནང་བཞིན་རེད། ད་མགོ་ཡིན་ཆེ་དུས་རབས་12་ཡིན་ཆེ་དེ་ལྷ་སྒྲུང་ནང་བཞིན་བཟོ་ཚར། ཁོ་བོན་པོ་གཞིས་ཆགས་བཟོ་ནས། བོན་པོ་གི་དུས་རབས་12་མན་ཆད་བྲིས་བཞག་གི་དེ་ཚོ་དེ་ཁོས་གཞིས་ཆགས་བཟོ་བྲིས་ཡོད་རེད། ད་དུས་རབས་13་མན་ཆད་བྲིས་བཞག་གི་དེ་ངའི་གནས་ཚུལ་རེད། དེ་དཔྱད་རྒྱུ་མང་པོ་རག་གི་རེད། ངའི་གནས་ཚུལ་རེད་དེ། ངའི་གནས་ཚུལ་དེ་དྲང་པོ་དྲང་རྐྱང་བྲིས་གི་རེད་བ། སོ་སོ་གི་དགའ་ཕྱོགས་དེ་གི་ཕར་གནོད་པ་ཞིག་དེ་ཆེ་ནས་མི་བྲི་བ་ཅིག་ཚུར་གནོད་པ་ཞིག་རྐྱང་རྐྱང་བྲིས་ནས། ཨོ་དེ་ལ་ཁྲམ་པ་ཟེར། གཡོ་སྒྱུ་ཟེར། དེ་མི་རིགས་ཀྱི་ཞེན་ཁོག་མ་རེད་ད། ཨོ་དེ་ཆོས་ལུགས་ཀྱི་ཞེན་ཁོག་རེད། ཨོ་མི་རིགས་ལ་ལ་རྒྱ་མ་རེད་དེ། ཆོས་ལུགས་ཀྱི་ཞེན་ཁོག་བཟོ་ནས། ཨོ་དེ་རེད་ད་ཁྱོད་རང་། དེ་ཡིན་ཙང་ཁྱོད། ད་བརྩེ་བ་རྩེད་རིགས་ནང་སྐྱེ་ཡོད་མ་རེད་ད་ཁྱོད་རང་ངེས་ནས་བཟོ་ན། ད་དུང་ཁྱོད་ག་རེ་ལབ་ད་དེ་ནི་མེད་ལ། ག་རེ་ཟེར། ཁ་ཚོ་ངོ་མ་ངས་ཅིག་ཉན་ཡིན་དེ་ཁོ། དེ་གད་མོ་ཤོར་ཡ་མང་པོ་བཤད་དེ་ཁོ། ཁོ་ཞེ་པོ་ཅིག་ཡིན་ཟེར་ནས། དེ་ཁྱོད་རང་ཚོ་ལོ་རྒྱུས་ཀྱི་དེ་ནས་ཐོབ་ཐང་ཡོད་མ་རེད་ཟེར། ལོ་རྒྱུས་ཐོབ་ཐང་ང་ཚོ་ལ་འདུག་བ། དྲང་པོ་དྲང་རྐྱང་བཤད་ར་ག་ཡིན་ཇི་ལྟར་ཡིན་ན་ཡིན་མེད་ན་མེད་ན། ཕྱོགས་གཏོགས་ཆེ་ལ་བཟོ་གི་ཡོད་མ་རེད་ད། ཨོ་དེ་རེད་ད། ད་ཁྱོད་བླ་མ་རྒན་པ་ཅོག་ཅོག་འདུག་དེ་བཟོ་དེ་དེ་རེད་མ་གཏོགས་ཁྱོད་ཅེ་ནུས་པ་ཅི་མི་འདུག་ནུས་པ་མེད་པ་དེ་2020་ཡིན་ན་21་ཡིན་ན་གཅིག་ལ་ང་གཉིས་རྩོད་པ་རྒྱག་ཡིན་པ། བཀའ་ཆོས་ཞུ་ས་ཡོང་ཁྱོད་གྲྭ་པ་དེ་ཚོ་གྲྭ་པ་མ་རེད་ཟེར་ནས་གྲྭ་པ་ཡིན་པའི་དཔང་རྟགས་ག་ཚད་འདུག་ཨོ་དེ་རེད། ད་དངོས་གནས་བཟོ་ན་མི་རིགས་ཀྱི་ལ་རྒྱ་དེ་པའི་ལོ་རྒྱུས་གཉིས་པ་དགོས་ན། རྫུན་མ་བཟོ་གཉིས་པ་བཟོ་རྒྱུ་ཡོད་མ་རེད་ཁོ། འདྲ་གཟུགས་ཡི་གེ་ཟེར་མཁན་དེ་དཔེ་མི་སྲིད་པ། ཐང་གི་དེ་ཐོག་དེབ་ནང་དེ་ཚོ་ཡོད་རེད། གཙོ་བོ་དེ་ཆི་ཧྲི་ཧོ་ཟེར་ནས་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་གི་ཐད་ན་དེ་རྒྱ་ནག་རྒྱལ་པོ་དང་པོ་དེ་ཆི་ཧྲི་ཧོ་ཟེར་ར། དེའི་སྐབས་ལ་རུས་པ་སྒང་ལ་ཡི་གེ་འདྲ་གཟུགས་ཡི་གེ་བྲིས་ཡོད་རེད། དེ་ད་ལྟ་ཕལ་ཆེར་རྒྱ་ནག་གི་ཀློག་ཤེས་མ་རེད། ཡིན་ན་ཡང་ང་ཚོ་གི་དེ་དང་མཉམ་པ་ཞིག་རྒྱ་ནག་མཁས་པ་གཅིག་གི་ཚན་རིག་མཁས་པ་གཅིག་གི་ད་ལྟ་དེ། བོད་ཀྱི་དེ་ནས་མངའ་རིས་ཕྱོགས་ནས་བྲག་མགོ་ལ་དེ་ནས་འདྲ་གཟུགས་ཡི་གེ་དེ་ཚོ་དེ། ཆི་ཧྲི་ཧོ་སྐབས་ལ་རུས་པ་དེ་དང་མཉམ་པ་རེད་ཟེར་ཚེ་ཆོག་གི་རེད་ཟེར་ནས། མི་ཚོ་དེ་ནས་ལབ་རེད་ད། བི་ཕ་མི་ཆོག་དགྲ་ཡི་ཆོག་ཟེར་ནས། དེ་ཚོའི་སྒོ་ནས་འདྲ་གཟུགས་ཡི་གེ་སྒོ་ནས་ཡར་ལོ་རྒྱུས་གཉིས་པ་དེ་ནང་འཛམ་བུ་གླིང་སུས་བལྟས་ན་དེ་ནས་ངོ་ཚ་གི་མ་རེད། ད་ང་ཚོ་ཞེ་པོ་ཅིག་པའི་སྔོན་མ་ནས་ཞེ་པོ་ཅིག་པའི་ད་ལྟ་ཡི་གེ་དེ་ཚོ་ཡོད་རག་དང་དེ་ནས་ཅིག་བཤད་དེ་ནས་ངོ་ཚ་ཟེར་ར། འཛམ་བུ་གླིང་གི་ཡི་གེ་འགྲོ་སྟངས་ཁོ་རང་ཡོད་མ་རེད་ཁོ། སུ་མེ་རི་དང་དེ་ནས་མི་སར་ལ་སོགས་པ་དེ་ནས་མར་རིམ་པས་རིམ་པས་ཨེ་ཅིབ་དང་གྷི་རི་སི་ལ་སོགས་པ་དང་རོམ་ལ་སོགས་པ་ཕར་དབྱིན་ཇི་ལ་སོགས་པ་ཕར་ཅིག་ཆད། ང་ཚོ་ཨ་རབ་མི་ཟེར་ས་དེ་ནས་མི་ལ་གཞིས་ཁུལ་ལ་ཨ་རབ་དང་དེ་ནས་དེ་ཚོ་རྒྱ་གར་དེ་ཚོ་ཆད་ནས་ང་ཚོ་ཤར་ཕྱོགས་དང་དེ་བོད་དང་ནེ་པ་ལི་དེ་ཚོ་ལ་ཆད་ནས་དེ་ཚོ་ཚང་མ་འགྲོ་སྟངས་དེ་འཛམ་བུ་གླིང་སྤྱིའི་འགྲོ་སྟངས་རེད་དེ། དེ་ངོ་ཆེན་ཚ་གི་མ་རེད་ད། དཔང་རྟགས་རག་གི་རེད་གོ། དེ་ནས་ཚོ་ལོ་རྒྱུས་གཉིས་པ་འདྲ་གི་རེད་མ་གཏོགས། ད་ལྟ་པའི་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ནང་བཞིན་ད་སྔ་མ་ནས་ལོ་གཅིག་ཁྲི་བརྒྱད་དུ་ཡ་ཡས་འདུག་འདུག་བཟོ་དེ་ན་ངོ་ཚ་ཟེར་ར་དེ། དཔང་རྟགས་གོ་ཡོད་མེད་པ། དུས་རབས་12་མན་ཆད་པའི་བྲིས་བཞག་ཞིག་དེ་ཚོ་མ་གཏོགས་དཔང་རྟགས་སྣེ་གཅིག་གཏད་ཀྱི་མེད་པ། དེ་རེད་ད། དེ་འདྲ་ཁོ་ལི་ཡུལ་ཁྲོ་ཤུན་ཟེར་དེ་དེ། སྙན་ངག་ཁོ་རང་གི་དུས་རབས་བརྒྱད་པ་དང་དགུ་པའི་གི་ཡིག་ཆ་རེད་དེ་འདུག་ཟེར་ཚན་རིག་གི་བརྟག་དཔྱད་བཟོ་ཞོར་ད། ཁྱོད་ཚོ་རྫུན་མ་བཤད་མ་བསྡད། ཨོ་དེ་ཡིན། དེ་མང་པོ་བཟོ་ན་དེ། ཁ་སང་སྔ་མ་གཅིག་བཤད་ཡིན་སྐར་མ་31་རེད། ད་གིན་གཅིག་བཤད་ཡིན་20་ཟེར་རེད་དེ་འདུག་བ། ད་སྐར་མ་དེའི་རྗེས་ཀྱི། དེ་ཡོད་ས་རེད། འདི་ཕར་འགྲོ་ས་རེད། དེ་ཙ་ཐུ་ཐུ་པ་ཚོ་ཁྱོད་རང་། ཧམ་པ་རོ་རེད་ད་ཧམ་པ། མི་ཐུབ་པའི། གྲྭ་པ་ཡིན་ན་རྩོད་པ་རྒྱག་ན་གྲྭ་ལོག་བླ་མ་ཡིན་ན་བླ་ལོག་བུ་མོ་ཡིན་ན་སྨད་འཚོང་མ། ངོ་ཆེ་ནི་ཚ་གྱི་ཡོད་མ་རེད་ཁོ། དེ་ནས་སུ་གི་རེད་བས་ཤེས་བྱ་སུ་གི་རེད་བས། དེ་ནས་འཛམ་བུ་གླིང་དེ་ནས་ཀྱི་མཆོག་ཏུ་ཐུག་ཟེར་ཚང་མ་དེ་གྲྭ་ལོག་བླ་ལོག་དང་དེ་ནས་སྨད་འཚོང་མ་ཡིན་པ་དེ་རྒྱུ་མཚན་གང་གི་འགྲོ་ཡི་ཆོག་དེ་ག་རང་དེ་ནས་ཁྱོད་རང་གི་བྲིས་པའི་ལོ་རྒྱུས་དེ་ཚོ་དེ་རྫུན་མ་རེད་དེ། ངས་ཁྱོད་རང་དེ་ལོ་རྒྱུས་དེ་ཚང་མ་དེ་ལོ་རྒྱུས་ལས་ལ་ཁྱོད་ཏག་ཏག་བཟོ་གི་བྲིས་ཤིག་དེ་ཁྱོད། ལོ་རྒྱུས་ལས་ལ་དྲང་པོ་མོ་དྲང་ནས་དེ། ཁྱོད་ཟེར་གི་འདུག་ང་ཀོ་ཤུ་ལ་རེ་པའི་འབུ་དུད་འགྲོ་ལས་པ་ནང་བཞིན་གི་པའི་དྲ་ཚོགས་དེ་ཚོ་སི་ཤ་པ་ལས་འགྲོ་དེ་དྲང་པོ་དེ་ཚོ་རེད། ང་ཀོ་ཤུ་ལ་རེ་དྲང་པོ་དེ་ཚོ་པའི་སེང་གེ་གྲོང་གསེབ་ལས་ཡོད་དེ་ག་ལ་དེ་ནས་ཨ་བ་བ་བ་ ཟེར་བ་ནང་བཞིན་རེད་དེ་འདུག་ཨ། ཁྱོད་རང་ཚོ་སྐད་ཆ་རེ་བཤད་དེ་ག་དྲ་འབུ་དགའ་གི་འདུག་ཨ། འོ་དེ་ཡག་མ་རེད་ད། ལྟོ་ཟས་པ་ཡིན་མདོག་མདོག་དེ་ཚོ་དྲ་འབུ་དེ་ཚོ་ཁྱོད་རང་ཚོ་རྒྱབ་སྐྱོར་བཟོ་གི་འདུག་ཨ། དེ་རེད་ད། ཁྱོད་ཧ་གོ་བ་ཅི་ཨ། ཁྱོད་དེ་པད་མ་རང་གི་ལྡེ་མིག་དེ་བྱིས་པ་ཅིག་ཡིན་ཟེར་ནས། རྫུན་མ་དེ་ལོ་རྒྱུས་རྫུན་མ་མང་པོ་རེད། དེ་རྒྱལ་ཁབ་གི་དེ་ནས་ཨང་ཀི་སྤྲད་ཡོད་ཡ། རྒན་གཡོག་དགའ་གི་ཟེར་གི་འདུག་ཨ་ནི་འབུམ་རམས་པ་ཉོ་ཡོད་ཟེར་གི་མ། ད་དེ་ཚོ་ཉོ་རྒྱུ་ཡོད་མ་རེད་ད་ཟེར། ཁྱོད་རང་ཚོ་ད་དེ་འབུམ་རམས་པ་ཞིག་ཏོག་ཏོག་ཁྱོད་འབུམ་རམས་པ་ཡིན་གྱི་མ་རེད། ཁོ་ཞྭ་མེད་ན་ཁི་རི་ནང་ཟེར་ཟེར་འབུམ་རམས་པ་ལ་ཨང་ཀི་སྤྲད་ཅིག་བཟོ་དེ་མ་གཏོགས། ཁྱོད་སྐད་ཆ་བཤད་ཏོག་ཏོག་སློབ་སྦྱོང་ཏོག་པའི་དེ་ཚོ་སྐྱེས་དེ་ཁྱེད་རྩ་བ་ཉིད་ནས་མི་འདུག་ཁྱོད་ལོ་རྒྱུས་སྨྲ་བའི་གི་ཐོབ་ཐང་ཁོ་རང་མི་འདུག་ལོ་རྒྱུས་ཀྱི་སྒྲོམ་གཞི་ཁོ་རང་མི་འདུག་ལོ་རྒྱུས་ཀྱི་སྒྲོམ་གཞི་དེ་ཚན་རིག་པོ་ཏི་གཙོ་བོ་བཟོ་གི་རེད། དེ་མེད་ན་ཡིག་ཆ་གཉིས་པ་གཙོ་བོ་བཟོ་གི་རེད། དེ་ཚོ། དེ་ལས་གཉིས་ཀྱི་མ་རག་པ་ད་ག་རུ་དེ་ལས་མ་གཏོགས་གཞན་ཁས་ལེན་རྒྱུ་མ་རེད། དེ་ལས་གཉིས་ཀྱི་རག་བྱུང་ན་དེ་འགྱུར་བ་གཏོང་ཆོག་རེད། ཚན་རིག་པའི་ཨབ་ཌེ་ཊི་ཟེར་རོ། ཡར་རྒྱས་འགྲོ་བའི་རྒྱུ་མཚན་དེ་རེད། ང་ཚོ་ཡར་རྒྱས་འགྲོ་རྒྱུ་མེད་པའི་རྒྱུ་མཚན་དེ་ཞེ་ཁོག་ཅོག་ཅོག་བཟོ་དེ་དེ་རེད་བ། དེ་ཡིན་ཙང་རྒན་དུས་དེབ་པ་ཚོ་ཁྱོད་རང་ལ། དེ། ཁ་ཚིག་རྩུབ་པ། པི་པི་འཇོག་དང་རྒན་དགེ་ཕྲུག་བར་ལ་ཉན་རྒྱུ་མེད་ངེས་དེ་ནས་བཤད་དེ་དེ་ནས་ད་དེ་ནས་དགེ་རྒན་གྱི་ཡོད་རེད་ད། ད་དེ་ཡིན་ད།